གཅིག་གི་སྡུག་བསྔལ་དཔེར་ན་ལུས་ཀྱི་ན་ཚའི་བཟོ་འདྲ་བོ། གཅིག་གི་དེ་འདྲས་ཀྱི་དཔེ་བཀྲ་མི་ཤིས་པའི་སྡུག་བསྔལ་རུ་བྱུང་པ་ཡིན་ན་ཡང་། དེ་ད་ཞེ་པོ་ཅིག་གི་དཔེ་ག་སོགས་ད། མི་བཟོད་པའི་ཤུགས་དྲག་པོ་མ་བྱེད་པ་བྱས་ན་དེ་འདྲ་ཅིག་རེད་དེ་འདྲ་ཅིག་རེད་བསམ་པ་རུ་ཅིག་བྱས་ནས་སེམས་ཀྱི་ཞི་བདེ་དེ་མ་འཁྲུག་པ་བྱེད་དགོས་ཀྱི་རེད། ཨེ་ནི་གཞི་ད་ཅིག་དེ་སྡུག་བསྔལ་ཡོང་དེ་དེ་ཚོའི་གྲས་རྩ་བ་ད་ཉོན་མོངས་ཀྱིས་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་ད་སྐབས་འདིར་དཔེར་ན་ཞེ་སྡང་དེ་ཉོན་མོངས་རེད། བྱས་ཙང་ཀ་ད་ཞེ་སྡང་ལ་ཡ་གཉེན་པོ་བསྟེན་ནས་ཞེ་སྡང་ལ་ཕར་འཐབ་པའི་ཁ་ཐུག་ལ་ཨེ་ནི་ལས་སླ་པོ་ཡོད་མ་རེད། ཉོན་མོངས་ཞེ་སྡང་ལྟ་བུའི་ཉོན་མོངས་རྣམས་དང་གཡུལ་འགྱེད་པའི་སྐབས་ལ་གཡུལ་འགྱེད་ཟེར་ན་གནོད་པ་མང་ར། དེ་འདྲ་ཡིན་དུས་ལས་སླ་པོ་ད་ཡོད་མ་རེད། ཡིན་ནའི་ད་ཁོ་ཨེ་ནི་ཞེ་སྡང་ཉོན་མོངས་པ་ཞེ་སྡང་ལྟ་བུ་ལ་དཔེ་ཨེ་ནི་དཔེ་ག་སོགས་རེད་ཕ་གི་ཁོའི་གཞན་དབང་དུ་མི་གཏོང་བ་ཁོ་དགྲ་ལ་བལྟས་ནས་དེ་ལ་ཡ་ཨེ་ནི་ཁ་གཏད་བཅག་དགོས་རེད། དེ་འདྲའི་གི་ཉོན་མོངས་པའི་ཨེ་ནི་དགྲ་བོ་ཞེ་སྡང་ལྟ་བུ་ལ་ཡ་དངོས་གནས་དྲང་གནས་དེ་ལ་ཡ་དེའི་གཞན་དབང་དུ་མི་གཏོང་བ་དེ་ལ་དཔེ་གདོང་ལེན་བྱས་ནས་བྱས་པ་ཡིན་ན། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། དེ་དངོས་གནས་དྲང་གནས་དཔའ་བོ་རེད། དཔེར་ན་ང་ཚོ་དགྲ་ཟེར་ཡ་དེ་ཕ་རོལ་པོའི་སྐྱེས་པའི་ཉིན་མོ་དེ་ནི་དགྲ་མ་རེད་པ། ད་ཁོ་རའི་རྒྱུད་ཀྱི་ཆགས་སྡང་གི་ཉོན་མོངས་ཀྱི་དབང་གིས་ཨེ་ནི་རང་ལ་ཡང་གནོད་པ་བྱེད་ཡ་ཅིག་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟད་མོ་ཞིག་བཤམས་ལས་ཡོད་རེད། ད་ག་ད་ཁྲོས་ན་དེའི་རྒྱུད་ཀྱི་ཞེ་སྡང་ལ་ཁྲོ་དགོས་རེད་མ་གཏོགས། ཆགས་སྡང་གི་བློ་ལ་ཁྲོ་དགོས་རེད་མ་གཏོགས། མི་ཁོ་ར་ཆགས་སྡང་གི་གཞན་དབང་དུ་སོང་བ་སྙིང་རྗེ་བསམ་ནས་སྙིང་རྗེ་སྐྱེ་དགོས་རེད། ད་དེ་གསུང་གི་ཡོད་རེད། ད་བཞི་བརྒྱ་པའི་ནང་ལ་ཡ། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱིས། ཁྲོ་ཡང་འབྱུང་པོས་འཁྲུགས་པ་ལ། སྨན་པ་འཁྲུགས་པ་མིན་པ་ལྟར། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱིས། ཉོན་མོངས་དང་བྲལ་གང་ཟག་མིན། ཞེས་གསུངས། དབྱེ་བ་ཕྱེ་ཡོང་གི་འདུག་ག། ཐུབ་པས་སེམས་ཅན་གྱི་སེམས་ཅན་མ་རུངས་པ་པའི་ཞི་བ་དེ་ཚོའི་གྲས་ཀྱིས་ཁོ་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་དེ་གིས་ད་སྙིང་རྗེ་དགོངས་ནས་ཕ་གི་སྐྱོན་གཟིགས་ས་དེ་ཉོན་མོངས་དེ་ལ་གཟིགས་དགོས་རེད་མ་གཏོགས། ཉོན་མོངས་དེ་པའི་གནོད་བྱེད་པའི་མཐར་ཐུག་དེ་ལ་གཟིགས་དགོས་རེད་མ་གཏོགས། ཉོན་མོངས་དེ་གཞན་དབང་དུ་གྱུར་པའི་གང་ཟག་དེ་ལ་སྙིང་རྗེ་དགོངས་པ་མ་གཏོགས། ནི་ག་སོགས་རེད། ཕ་གི་ཞེ་སྡང་སོགས་རེད་པ། ད་མི་འདོད་པའི་འདི་ཡལ་བར་འདོར་བའི་བློ་ཡོང་གི་མ་རེད། དཔེར་ན་ག་ས་འདི་དེ་ཁྲོ་ཡང་འབྱུང་པོས་འཁྲུགས་པ་ལ། དཔེར་ན་མི་གཅིག་ད་དཔེ་གཅིག་ད་འབྱུང་པོ་ཟེར་བ་རེད། ད་ག་ད་དེ་འདྲས་ཀྱི་དཔེ་སྨྱོན་པ་རུ་ཆགས་བྱས་ཅི་ཞིག་དེ་ངེས་ཅིག་ལ་ཨེ་ནི་སྨན་པ་འདི་གང་དྲག་བསམ་ནས་ལྷག་པར་དུ་ཡང་བརྩེ་བ་བྱེད་ཀྱི་རེད། དེའི་ཅིག་སེམས་འཁྲུགས་བསྡད་པ་དེ་ཅིག་སྨན་འདི་བཏང་ནས་ཅིག་ཕར་སེལ་ཡག་གི་ཐབས་ཤེས་བྱེད་པ་མ་གཏོགས། ཁོ་སེམས་འཁྲུགས་བསྡད་པ་དེ་གིས་ཅིག་རྣམ་འགྱུར་ཁྱད་མཚར་བསྟན་པ་དེ་གིས་ཁོང་ཁྲོ་བྱེད་ཀྱི་མ་རེད་པ། འོ་དཔེ་དེ་ནང་བཞིན་ཐུབ་པས་སྐྱོན་ཉོན་མོངས་འདི་སྐྱོན་གཟིགས་དགོས་རེད་མ་གཏོགས། ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་གང་ཟག་དེ་ལ་སྐྱོན་གཟིགས་ཀྱི་མ་རེད། ད་འདི་བསམ་བཏང་འདུག་ག། ང་ཚོ་ཕ་གི་སུ་ལ་རང་ལ་བའི་གནོད་པ་བྱེད་མཁན་མི་སྡུག་ཤོས་ཤིག་པ་ཡིན་ནའི་ད་སྙིང་རྗེ། ད་དེ་ཉོན་མོངས་པའི་གཞན་དབང་དུ་སོང་ཤག། བླང་དོར་གྱི་གནས་ལ་རྨོངས་ཤག་བསམ་ནས་སྙིང་རྗེ་སྐྱེ་ཡག་འདུག་ག། འོ་དེ་འདྲའི་གི་ཐོག་ནས་ཨེ་ནི་གཏོང་ལེན་གྱི་དམིགས་པ་བྱ་ཚུལ་དེ་ཚོའི་གྲས་དེ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཁ་ཐུག་གི་ཁོ་དངོས་ཡོད་གནས་ཚུལ་ལ་ཡ་དཀའ་ངལ་སེལ་ཡག་ད་ཕན་གྱི་ཡོད་ནའི་མེད་ཕན་ཡག་གི་ཡོད་མ་རེད་དེ། སོ་སོའི་སེམས་ཀྱི་ཞི་བདེ་མ་དཀྲུག་ཡག་ལ་ཞེ་པོ་ཅིག་ཕན་ཐོགས་འདུག་ག། གཏོང་ལེན་དམིགས་པ་བྱས་ཡོང་དུས། ང་གཅིག་ངོ་ཤེས་པ་ཅིག་ཡོད། བྱས་ནི། སྐབས་རེ་བའི་སྲོག་རླུང་སོགས་འཕར་ཡོང་བྱས། དེ་སྲོག་རླུང་འཕར་བའི་ཁ་ཐུག་ལ་ཡ་གཏོང་ལེན་དམིགས་པ་བྱེད་ཀྱི་ཡོད་ས། ཨེ་ཤ་ཕན་གྱི་ས་དེ།